ཨ་ནི་ཚང་མ་ལ་ཡ་ཨ་ནི་ངའི་སྐད་ཆ་ངའི་སེམས་ཀྱི་སྐད་ཆ་ཉན་པ་ལ་ཡ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་ལ་ཡ་མཇལ་ཡོང་། བའི་བའི། ཚང་མ་ལ་ཡ་ཉིན་གུང་། ཚང་མ་ལ་ཡ་ཉིན་གུང་བདེ་ལེགས། ད་ད་ལྟ་ངའི་དེ་ལ་ཡ་ཉིན་གུང་རེད་འདུག་ཨ་ནི་ཁ་སང་ངོ་ལ་ཡ་ཨ་ནི་ངའི་བརྙན་ཐུང་བླུག་རྒྱུ་དེ་ཚོ་ལ་ཡ་ཨ་ནི་ཁྱེད་ཚོས་རྒྱབ་སྐྱོར་ཡག་པོ་གནང་ཤག་ང་ཚོ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་ཁྱེད་ཚོས་ང་ཚོའི་གི་ཨ་ནི་ཡུ་ཊུབ་ཅེ་ནལ་དེ་ཨ་ནི་མུ་མཐུད་ནས་ཨ་ནི་ད་གྷོ་རོ་ཆགས་ད་ད་ག་ནང་བཞིན་གྱི་ད་གྷོ་རོ་ཆགས་ཡམ་ད་ཁ་ལོར་དང་ཁྱེད་ཚོས་དེ་མུ་མཐུད་ནས་ད་ཡར་རྒྱས་འགྲོ་ཡ་དང་ད་ག་ནང་བཞིན་ཁྱེད་ཚོས་གལ་སྲིད་ཁྱེད་ཚོས་ང་ཚོ་དགའ་བོ་ཡོད་པ་དང་ད་ག་ནང་བཞིན་ང་ཚོ་ལ་ཨ་ནི་རྒྱབ་སྐྱོར་ཡོད་ན་ཨ་ནི་མུ་མཐུད་ནས་ཨ་ནི་གང་མང་གཟིགས་རོགས་བྱེད་ད་ལབ་ཡིན། ད་ཞེ་ས་མ་རྒྱག་མ་རྒྱག་ཞེ་ས་རྒྱག་ར་ཁྱེད་ཚ་ཞིག་འདུག་ཨ་ནི་ངས་ཁ་ལོ་རེད་དེ་སྔོན་ལ་བི་ཌི་ཡོ་ཁ་ཤས་བྱས་ནས་སེ་ཊིང་འཁྲུག་བྱས་ནས་ཡག་པོ་ཞེ་དྲག་ཆགས་མི་འདུག་ཡ། ད་ཁ་ལོ་བི་ཌི་ཡོ་ཀོ་ལི་ཊི་ལབ་དགོས་རེད། ད་ཅིག་ཡོད་ར། ད་ཁོ་རང་ཕོན་གྱི་ནང་ལོགས་ལ་ཡ་ཨ་ནི་ད་ཁོ་རང་ཅིག་ད་ཁ་ལོ་ད་ཚད་གཞི་ཁ་ལོ་ག་ག་དགོས་ཀྱི་ཡོད་མེད་དང་ཨ་ནི་ཊི་ཝི་ནང་ལོགས་ལ་ཡིན་ན་ཚད་གཞི་ད་ཁོང་ཚོ་ཅིག་ཡོད་ར། ད་ལོགས་ཀ་ལོགས་ཀ་འོ་དེ་གི་ཨ་ནི་ད་དེ་སེ་ཊིང་དེ་དེ་ཡག་པོ་འཁྲུག་འགྲིག་མི་འདུག་ཨ་ནི་དགོངས་དག་ཨ་ནི་ཁ་ཤས་མའིག་པའི་ཁ་ཤས་ལ་ཡ་ཨ་ནི་ད་ཅིག་ཡོད་ར། ད་མའིག་དེ་ཕར་སེཊ་ཆགས་མི་འདུག་ད་ཀེམ་ར་དང་དེ་ནང་ལོགས་ཀ་ནེག་ཤན་བྱོས་ར་ཚུར་ཀ་ནེག་ཆགས་མི་འདུག་ཡ། ཨ་ནི་འོ་འདྲ་རེད་འདུག་ཨ་ནི་འོ་བྱས་ཙང་དགོངས་དག་ཨ་ནི་ནས་མུ་མཐུད་ནས་ཡིན་པ་ཡིན་ནས་ཁྱེད་ཚོས་ད་རུང་བརྙན་ཐུང་དེ་ཨ་ནི་ལྟ་ཤག་ཐུགས་རྗེ་གནང་། ངས་དེ་སྔོན་ལ་ཡང་ང་ད་རུང་ང་བརྙན་ཐུང་མང་པོ་བྱས་ཡོད་ཡ། ངས་ཀེམ་ར་ནང་ལོགས་ལ་ཡ་ཁ་ལོག་ར་ལག་པ་ནོར་བྱས་བི་ཌི་ཡོ་གཅིག་བསུབ་ར། ཨ་ནི་གཞན་པ་ཚང་མ་བསུབ་སོང་ཡ་ནང་ལ། འོ་བྱས་ཙང་ད་དེ་ན་བརྙན་ཐུང་ཡག་པོ་ཁ་ཤས་བྱོས། ད་དེ་ཚང་མ་མེད་པ་ཆགས་སོང་དགོངས་དག་ཨ་ནི་ད་དེ་ད་ཚུར་རང་ག་ལེན་ཐུབ་མ་རེད། ད་ད་ལྟ་དེ་རིང་ང་ནང་ལ་ཡ་བསྡད་བསྡད་ཡོད། ཨ་ནི་ཚེ་རིང་ནས་ལས་ཀ་འགྲོ་ཚར་སོང་། ཨ་ནི་ཕྱི་ལོགས་ལ་སྤྱིར་བཏང་བྱས་ན་འཁྱམ་ག་འགྲོ་སྙིང་བྲོ་གི་འདུག་ཡ། སྤུ་གུ་ཁྲིད་བྱས་སེམས་པ་ད་སེམས་གི་འདུག་ད་ཡིན་ནའི་ལུས་པོ་ལྕོགས་མི་འདུག་ཡ། ད་ཉི་མའི་གཉིད་ལམ་བཏང་ནས་བསྡད་དེ་རེད། ཡིན་ནའི་ད་ང་བསྟན་དར་དང་ལྷ་སྒྲོན་ད་ག་ཚོད་ང་རང་འཇོན་འཇོན་ད་ཕྱི་ལོགས་ལ་ཡ་ཁྲིད་ཡ་གི་ཐབས་ཤེས་བཏང་གི་ཡོད་ཡ། ཁ་ཅིག་ཁོང་ཚོ་ནང་ལ་སྤུ་གུ་ནང་བསྡད་དེ་ན་ཕུ་སུ་ཐོག་ད་ཡ། ཨ་ནི་འོང་བྱས་ཙང་ཨ་ནི་ཕུ་སུ་མ་ཐོག་ཡ་ད་ད་ག་ནང་བཞིན་སྤུ་གུ་ད་ཁ་ལ་སེམས་པ་ཡི་སྐྱིད་པོ་ཡོད་ཡ་ལུས་པོ་ཡི་སྐྱིད་པོ་ཡོད་ང་ཆོ་ད་ཁོང་ཚོ་མཉམ་དུ་ད་དུས་ཚོད་གང་མང་ག་ཚོད་བཏང་ཐུབ་ཐུབ་ཀྱི་བཏང་ཡ་གི་རེ་བ་བྱེད་ཀྱི་ཡོད། ཁ་ཅིག་ན་ང་སྤུ་གུ་སྐྱེས་ཚར་སྐབས་སུ་ཡ་ཁོང་ཚོ་གིས་དཔེ་ཁོ་ར་ད་ཨི་མོ་ཤི་ནལ་ཌིས་ཊར་བེན་སི་ཆགས་སོང་ཡ། དཔེ་ཁོ་ར་ད་བསྟན་དར་ད་ཨོ་ཙི་འགོ་ཚུགས་འདུག་སྤུ་གུ་སྐྱེས་ཚར་ས་ལྷ་སྒྲོན་འགོ་ཚུགས་མི་འདུག་ཡ། ཆུང་ཆུང་ར་སྙིང་རྗེ། ད་ང་རང་ཨི་མོ་ཤི་ནལ་ཆགས་རོགས་བྱེད་ད་སོ་རི་ལ། ཁ་ཅིག་ལྷ་སྒྲོན། ཁ་ཅིག་ང་ད་སྤུ་གུ་སྐྱེས་ཚར་ས་ལྷ་སྒྲོན་མཉམ་དུ་མ་རེད་སྤུ་གུ་ཆུང་བ་མཉམ་ཉལ་དགོས་ར་བེ་བི་མཉམ་དུ། ལྷ་སྒྲོན་རང་བཞིན་གྱིས་ད་སྔ་མ་ང་ད་མོ་མཉམ་ད་ཉལ་གྱི་ཡོད་མ་རེད། ང་ཚོ་ཉལ་ཁང་གཅིག་ནང་ཉལ་ག་དུས་ནས་ཉལ་དུས་ང་ལག་པ་འཇུས་ནས་ཉལ་གྱི་རེད་ཡ་མོ། ཨ་ནི་ང་ཉལ་ཁྲི་འོག་རེད་མོ་གང་རེད་བསྟན་དར་རེད་དེ་གང་རེད་མོ་ང་ལག་པ་འཇུས་ནས་ཉལ་ད་ར། ད་དེང་སང་ད་སྤུ་གུ་སྐྱེས་ཚར་སོང་མོ་ལ་དེ་ཡོད་མ་ར། ངས་སྔོན་སྤུ་གུ་མ་སྐྱེས་སྔོན་ནས་མོ་ལ་དེ་ག་ལོར་ད། ཧོབ་ཏོ་མོ་ཀླད་པ་ལ་ཤོག་མ་རག་ཡ་ཆེད་དུ་མི་འདི་དངོས་གནས་ཁོ་རང་ངས་ལབ་ཡིན་ནི་རྟག་པར་ལབ་ཡོད་ཡ། ཨ་མ་སྤུ་གུ་སྐྱེ་རོགས་ཡོད་རེད། སྤུ་གུ་སྐྱེས་ན་ཁྱོད་རང་ལོགས་ཀ་ཉལ་དགོས་རེད། ཨ་ནི་ཨ་ཅག་ཁྱེད་གཉིས་ལོགས་ཀ་ཉལ་དགོས་རེད། ཁྱེད་ཚོ་པ་པ་མཉམ་ཉལ་དགོས་རེད། ཨ་མ་ལོགས་ཀ་ཉལ་དགོས་རེད། འོ་འདྲ་ལབ་ཡོད་ད། ག་ཚོད་ན་མོའི་སེམས་པ་ལ་དངོས་གནས་གྲ་སྒྲིག་བྱེད་དགོས་ར་ཡ། ཁོང་ཚོའི་ཀླད་པ་ནང་ལ་ཁོང་ཚོ་ཆུང་ཆུང་ར་ལམ་སང་འགོ་ཚུགས་མ་ར། ང་ཚོ་མི་རྒན་པ་དང་འདྲ་གི་མ་ར། འོ་འདྲ་ལབ་ཡོད་ད། ཡིན་ན་ཡང་ལྷ་སྒྲོན་སྤུ་གུ་སྐྱེས་ཚར་ཐོག་ལ་བད་ཁོ་ར་ད་ཅིག་ཆགས་ཆོག་ཡ། ག་དུས་ན་ཨ་མ་དགོས་ཨ་མ་དགོས་ཨ་ནི་མཐོང་བ་ད་ཁ་ལོ་ད་ཉལ་དུས་ཉལ་དུས་ཨང་རྟག་པ་ཨ་མ་ཡོད་ར་ཨ་ནི་མེད་ར་ཨ་ནི་བས་ལམ་སང་ངུ་ཡ་ཅག་ཨི་མོ་ཤི་ནལ་ཆགས་ནས་ཨ་མ་བས་འདི་འོ་དེ་མོ་མེན་བྱས་ར། འོ་ནི་སེམས་པ་བས་སྐྱོ་བོ་བྱུང་སོང་། ཉི་མ་གཅིག་མ་རེད་ད། ད་ཉི་མ་ཁ་ཤས་ད་ལའོ་ད་བདུན་ཕྲག་ཁ་ཤས་ད་ཨ་འདྲ་བསྡད་བསྡད་སོང་ཡ། ད་ཟླ་གཅིག་ཟིན་གྱི་རེད་ཕལ་ཆེར་ཟླ་གཅིག་ལྷག་སོང་འོ་འདྲ་བྱས་སོང་། ཨ་མ་དེ་ན་སོང་ད་ཨ་མ་གཅིག་གི་མེད་ངོས་ནས་ད་ཁ་ལོ་ད། ད་སྤུ་གུས་ད་སེམས་ཁམས་ཨ་འདྲ་བྱུང་དུས་སེམས་པ་སྐྱིད་པོ་ཁྱོན་ནས་མི་འདུག་དངོས་གནས་བསྟན་དར་ལགས་འདྲ་ཆེན་པོ་རེད་ད། ཡིན་ན་དངོས་གནས་ཅང་ང་མཉམ་ཉལ་ན་འགྲིག་གི་ཡོད་རེད་ད། ཡིན་ན་ད་ཁ་ལོ་ད་ངའི་ལུས་པོ་ཆོ་ར། ད་ང་ཚོ་ཁོང་ཚོ་ལྷ་སྒྲོན་ཉལ་ས་འོག་ལ་ཉལ་ཁྲི་ཆོ་ར། འོ་དེ་ངའི་ཉལ་ས་དངོས་གནས་ཆོ་ར། འོ་དེ་དམའ་བོ་ཡོད་རེད་ཡ། ལྷ་སྒྲོན་མ་དགོང་དག་རྟག་པར་མར་རིལ་ལུས་རེད་ཡ། འོ་བྱས་ཙང་ང་འོག་ལ་ཉལ་གི་ཡོད་ད། ཉལ་ཁྲི་གང་མཐོ་བོ་ཉལ་གི་མེད་ཡ། ཨ་ནི་ང་ད་ལྟ་ཉལ་ས་ཉལ་ཁང་ལོགས་ཀ་ཉལ་གི་ཡོད་ད། ང་མ་ཚེ་རིང་ཉལ་གི་ཡོད་རེད་ཡ། ཚེ་རིང་ཉལ་ས་དེ་ན་ང་དང་བེ་བི་ཉལ་གི་ཡོད་ད། འོ་བྱས་ཙང་མོ་ང་ཚོ་ཉལ་ས་ན་སླེབས་ཀྱི་ཡོད་མ་རེད། སླེབས་ཡ་རག་གི་ཡོད་མ་རེད། འོ་དེ་གས་ནི་མོ་སེམས་པ་སྐྱོ་གི་རེད། འོ་འདྲ་ཆགས་སོང་། སོ་རི། འོ་འདྲ་རེད། ཨ་ནི་ག་ལབ་རེད། ད་ད་ལྟ་ཡིན་ན་ད་ང་ག་ཚོད་མང་མང་ཁོ་གཉིས་ད་ག་ལབ་ད་ང་མ་ད་ངེད་ཀྱི་ད་ག་ལབ་ཁོ་གཉིས་ཨི་མོ་ཤི་ནལ་ལི་ད་ག་ལབ་ད་ནང་ལོགས་ལ་སེམས་ཁ་ནང་ལོགས་ད་མ་སྐྱིད་པའི་ཆགས་སྐྱོ་བྱོས་ར། ད་ག་ལབ་སེམས་པ་ང་གཉིས་ཨ་མ་དང་སྤུ་གུ་བར་ལ་ཡ་ད་བར་ཐག་ཅིག་སླེབས་ར། འོ་དེ་ག་ལབ། དེ་ད་བར་ཐག་སླེབས་སྐྱོ་དེ་ད་ངས་ཚུར་རང་ག་ད་ཚུར་རང་ག་ཀ་ནེག་བྱེད་ཀྱི་ཐབས་ཤེས་གཏང་གི་ཡ། ག་ལབ་ད་ཀ་ནེག་ལ་ད་བོད་ཀྱི་དོན་ད་སྔ་མ་ད་ཉིད་ད་དུས་ཚོད་བཏང་མ་ཐུབ་རྒྱུ་ད་མོ་ང་ལ་ད་ཨ་མ་ད་ཅིག་ད་རྒྱང་ཐག་རིང་པོ་ཚོར་སྐྱོ་བྱོས་ར། ད་ངས་ཚུར་རང་ག་སེམས་ཁམས་བཀུག་ཡ་ད་ཨ་མ་མཉམ་དུ་ཚུར་རང་ག་ཐག་ཉེ་བོ་བཟོ་ཡ་གི་ཐབས་ཤེས་བྱེད་ཆེད་དུ་ངས་དུས་ཚོད་ག་ཚོད་མང་མང་མཉམ་དུ་བཏང་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། དགོང་དག་རྩེད་མོ་རྩེ་ཡིན་ནའི་རེད། མཉམ་དུ་ཏིས་བྱས་འགྲོ་ད། ད་ག་ནང་བཞིན་གྱི་ཨ་ནི་སྒྲུང་བཤད་ད། ད་ག་ནང་བཞིན་ད་འཐམ་ཡ་ལ་སོགས་པ་ཨ་ནི་ད་ག་ལབ་ད་སྤུ་གུ་ལ་ག་ལབ་ད་ཁ་ཤས་ད་ང་ཚོ་ད་ལག་པས་ལག་ལེན་བྱས་ནས་ཕར་སྟོན་ཡ་ཡོད་རེད་ཡ། ད་བརྩེ་བ་ལ་ད་ཁ་ཤས་ཅིག་ད་ཁ་ནས་ལབ་རེད། ད་མ་ལབ་ཡིན་ན་ཨ་ནི་སྤུ་གུ་དེ་ཧ་གོ་ར། ཡང་དང་ཡང་དང་ཡང་དུ་ལབ། འོ་འདི་བྱེད་ཀྱི་ཡོད་ཡ། ཨ་ནི་དགོང་དག་མ་ཉལ་སྔོན་ལ་འཐམ། ཨ་ནི་ཞོགས་ཀས་ཡར་ལངས་དུས་ཡིན་པས་འཐམ། ཨ་ནི་ཨ་མ་བརྩེ་བ་ཡོད་ཡོད་འགྲོ་འདྲ་མེད་འོ་འགྲོ་ལ། ཨ་ནི་སྤུ་གུ་ད་ཀླད་པ་ད་ཅིག་གྱོད་ར་ད་གནོད་སྐྱོན་ད་ཡ་ད་ཅིག་ད་ཡ་ད་གསོ་ཡ་ལ་ཕན་ཐོགས་ར། ད་ག་ལབ་ཁ་ཅིག་ནི་ལ་ན་ང་དཔེ་ཁ་ཅིག་ནི་ང་ཨི་མོ་ཤི་ནལ་ཆགས་ལ། ཁྱེད་ཚོ་ཡང་དེ་སི་ད་ཌྲ་མ་འདྲ་མཐོང་ག་ར་འདྲ་མ་རེད་ད། དེ་ག་ལབ་གོ། ད་ཨ་མ་གཅིག་ཡིན་ན་ད་དེ་ཚོར་གི་རེད་ད། ངའི་སེམས་ཀྱི་སྐད་ཆ་ཤོད་ར། ག་རེ་ལབ་ན། འོ་འདི་དེ་རེད་དེ། ངས་ཡ་ག་རེ་དོ་སྣང་བྱུང་སོང་ལབ་ན་ཡ། ང་སྤུ་གུ་སྐྱེས་ཚར་ར། ང་ལ་སྤུ་གུ་དཔེ་གཤིས་ཀ་འཇམ་པོ་ཡོད་ད། ག་རེ་ལབ་ན་སྤུ་གུ་ཡོད་གཤིས་ཀ་འཇམ་པོ་ཡོད། ཧོབ་ད་ག་ལ་ད་སྤུ་གུ་གཤིས་ཀ་དེ་འགྱུར་སོང་ཡ། སྐད་ཆ་ལབ་ན་ཡ་ཅི་ཉན་མེད་སྐྱོ་ཆོ། འོ་འདྲ་ཆགས་སོང་། སེམས་པ་ཡོད་ཕམ་སོང་ད་ཁ་ཆོར། སེམས་ཕམ་ནི་བས་ད་བྱེད་ཡ་མི་འདུག་ཡ། ཁ་ཆེ་ན་ན། ནམ་རྒྱུན་སྐད་ཆ་ཅིག་ལབ་ན་ཉན་གི་རེད། ག་རེ་ཡིན་ན་མ་བྱེད་ལབ་ན་ད་ཅིག་ཏིས་ཏིས་ས་ཡོང་གི་ར། གཞན་པ་ད་དཔེ་ཡག་པོ་ཡོད་ད། དངོས་གནས་སུ་དཔེ་དུས་ཚོད་དེ་ཟླ་ཁ་ཤས་ནང་ལོགས་ལ་སྤུ་གུ་དཔེ་ད་ཁ་ལོ་ད་ཁྲེབ་ཏོ་ལབ་རེད། ད་ཁ་ལོ་ད་ཅིག་ཁྱད་མཚར་ཞེ་པོ་ཆགས་ད་ག་ཚོད་ད། ང་ཚོ་ཡིན་ན་ཕར་སྐད་ཆ་བཤད་ན་ཨམ་ཅོག་གོ་ར། ཨམ་ཅོག་གོ་ཡ་མི་འདུག་ཨམ་ཅོག་འོན་པ་རེད་རེད་ལབ་རྒྱུ་ལ། ཨམ་ཅོག་འོན་པ་འདྲ་བོ་ཆགས་ཡ་ཅོག་འོན་པ་ད་མ་རེད་ད། ཡིན་ན་ལྷན་ད་ད་དེ་ནི་བཏང་དེ་ནི་ངས་དེ་ནི་བཏང་འོ་འདྲ་ཆགས་གོ་ར། ད་ཐམ་ད་ད་གོ་གི་མེད་རྒྱུ་འོ་འདྲ་འགྲོ་ཡོད་ད། འོ་འདྲ་ཆགས་སོང་པས་ད་དེ་ན་འགྲོ་ད་ཨོ་སི་འདུག་ད་མོ་ཏིས་ཨན་ཌར་སི་ཊེན་ཌི་བྱེད་འདུག་ད་མོ་ལོ་6་སླེབས་གོ་ར། ལྷ་སྒྲོན་ལོ་4་དང་ཟླ་ཚེ་ར། ཨ་ནི་མོ་འདྲ་བྱེད་དུས་མོ་སྐད་ཆ་ད་ཚང་མ་ཤེས་ཀྱི་ད་དཔེ་མང་པོ་སྐད་ཆ་བཤད་ར། ཡ་དེ་ཟླ་སྒྲོན་ལ་མང་ལྷ་སྒྲོན་སྐད་བཤད་ར། ད་དངོས་གནས་སྤུ་གུ་ལོ་ཚད་ལོ་4་ལ་ཁ་ཤས་སྐད་ཆ་འདྲ་ཤེས་ཀྱི་རྒྱུ་མ་རེད། ཁ་ཤས་ད་ཡང་ཤེས་ཀྱི་རྒྱུ་རེད། མོ་དཔེ་མང་པོ་ཤེས་ཀྱི་རེད་ད། ཡིན་ནའི་ད་ནང་ལོགས་ད་ཕྱི་ལོགས་སྐད་ཆ་མང་པོ་ཤེས་ཡོད་ཙང་ད་ག་ལ་རེད་ད། ཡིན་ནའི་ད་མོ་ནང་ལོགས་སེམས་ཁམས་མཁྲེགས་པོ་ཡོད་ད་སྟོན་གི་མ་རེད། ཁོང་ཚོ་སྤུ་གུ་ར་སེམས་པ་དེ་ཨ་ག་ཚོད་ཀྱི་དེ་ཡོད་མ་རེད། མཁྲེགས་པོ་ཡོད་མ་རེད་ལ། ད་ག་ནང་བཞིན་ཁོང་ཚོ་ག་ལ་རེད། ང་ཚོ་མི་རྒན་པ་ནང་བཞིན་གྱི་ཁོང་ཚོ། ད་ག་ལོར་ད་མི་གཞན་པ་དེ་ལ་སེམས་ལ་སེམས་པ་ནང་ལོགས་ཨན་ཌར་སི་ཊེན་ཌི་བྱེད་ཅིག་ཡོད་ར། འོ་དེ་གི་ནུས་པ་དེ་དེ་ག་སུ་ཡོད་མ་ར་ཁོང་ཚོ་ལ། སོ་རི། ད་སྐད་ཆ་ལབ་ན་ད་མང་པོ་ལབ་ཡ་འདུག་ཡ། ཡིན་ན་ད་རྗེས་མ་ངས་ལབ་འོ་ར། ད་ད་ལྟ་ལབ་ན་ད་ཡང་བརྙན་ཐུང་དེ་རིང་དྲགས་རེད། མང་པོ་མང་པོ་བརྙན་ཐུང་དེ་ག་རེ་རིང་པོ་རིང་པོ་ཆགས་ན་མི་ལྟ་ཡ་དགའ་བོ་བྱེད་ཀྱི་མི་འདུག་ཡ། སྐད་ཆ་ད་དཔེ་མང་པོ་བཤད་ཡ་ད་རྫོགས་ཡ་ཡོད་མ་རེད་ད་ང་ལ། ད་སྐད་ཆ་གཞན་པ་ལབ་མི་ད་ད་ལྟ་ཊོ་པིག་དེ་ག་ལ་ཁ་ཆེ་ན་ན་དེ་ཚོ་ཊོ་པིག་ཆུང་ཆུང་མ་ར་ཆེན་པོ་ར། ཨ་ནི་རྗེས་མའི་བརྙན་ཐུང་དེ་ན་མཇལ་ཡོང་། ད་ད་ལྟ་དེ་ཕྱིན་ན་ཡང་ཁོ་གཉིས་ཁྲིད་ནས་རྩེད་མོ་རྩེ་ག་འགྲོ་ཡ་ཡོད། ད་ལྟ་ཉིན་གུང་ཁ་ལག་ཟ་ཚར་ཚར་ཡིན་ད། ཨ་ནི་ཁོ་གཉིས་ཁྲིད་ཨ་ནི་ང་རྩེད་མོ་རྩེ་ག་ཁྲིད་ཡ་ཡིན། མ་རྩེད་མོ་རྩེ་ག་ཁྲིད་ཡ་ཡིན། ཨ་ནི་ང་ཁོ་གཉིས་མཉམ་དུ་རྩེད་མོ་ད་རྩེ་ཐུབ་ཀྱི་མི་འདུག་ད་ཡིན་ནའི་རྩེད་མོ་རྩེ་ག་ཁྲིད་ཨ་ནི་མིག་ལྟ་ཨ་ནི་ད་འོ་དེ་ཚོ་ངས་བྱེད་ཐུབ་ཀྱི་འདུག་ཡ། འོ་འདྲ་རེད། ནང་གཙང་མ་བཟོ་ཡ་ད་དེ་ཚོ་ད་ཅིག་ཡོད་ད་དཔེ་ད་ལས་ཀ་མང་པོ་ཡོད། དེ་ཚོ་ང་བྱེད་ཐུབ་མི་འདུག་ཡ། ད་ནང་དུག་ལོག་སྟབས་ཚིགས་རྒྱག་ད་དུག་ལོག་དབྱེ་བ་ཕྱེ་དེ་ཚོ་ངས་དུས་ཚོད་བཏོན་བྱས་ཏིས་ཏིས་བྱེད་ཀྱི་ཡོད། ངས་ཏིས་བྱེད་ཐུབ་ད་མང་པོ་བྱས་ན་ང་དཀའ་ལས་ཁག་འདུག་ཡ་ན་འདུག་ཨ་ནི་གཙང་མ་བཟོ་ཡ་ད་ཚེ་རིང་བྱེད་དགོས་རེད། ཨ་ནི་ཅ་ལག་གདུབ་སོ་སློག་ཡ་ད་དེ་ཚོ་ཏིས་ཏིས་བསྟན་ད་རེད། ཁོ་རང་གཉིས་རྩེད་མོ་རྩེ་ད་དེ་ཚོ་ངས་ཁོང་གཉིས་བྱེད་ལ་ཡ་བྱེད་ཀྱི་རེད། ད་གིན་ངས་ཁོ་གཉིས་དཔེ་ཡག་པོ་བྱས་ཚར་སོང་། ཁོ་རང་གཉིས་ཚང་མ་གདུབ་སོ་སློག་ཟེར་ཡ། འོ་འདྲ་རེད། ད་ག་ལེ་ག་ལེ་ད་ངའི་སྤུ་གུའི་སེམས་ཁམས་དེ་ཡི་ད་ཡ་འགྲིག་ཐབས་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་ཡ་ཨ་ནི་ངའི་སྐད་ཆ་ངའི་སེམས་ཀྱི་སྐད་ཆ་ཉན་ཡོང་ལ་ཡ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་ལ་ཡ་མཇལ་ཡོང་། བའི་བའི།